2014ལོའི་ཕྱི་ཟླ་12པའི་ཚེས་10ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35འཁོར་བའི་དུས་དྲན་སྲུང་བརྩིའི་གཞུང་འབྲེལ་མཛད་སྒོ་ཞིག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚོགས་སོང་བ་དང་། སྐབས་དེར་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་བཀའ་ཤག་གི་གསུང་བཤད་གནང་བའི་ནང་། ༸གོང་ས་མཆོག་གི་ཐུགས་ཀྱི་མཛད་འགན་ཆེད་ལས་བོད་དོན་བདེན་མཐའ་གསལ་ཐབས་དང་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་ཀྱི་གལ་གནད་སྐོར་གླེང་བ་དང་འབྲེལ། བོད་ནང་རྒྱ་ནག་གཞུང་གིས་སྤེལ་བཞིན་པའི་ལས་གཞི་དེ་དག་རྒྱ་ནག་འགོ་ཁྲིད་ཚོས་ཚན་རིག་གི་ལམ་ནས་བརྟག་དཔྱད་དང་ཞིབ་འཇུག་མེད་པར་རང་སྣང་གང་དྲན་གྱིས་བོད་ཀྱི་ཁོར་ཡུག་ལ་འགན་འཛེག་བྱེད་བཞིན་པ་དེས་བོད་ཙམ་དུ་མ་ཟད་འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་ཆེན་པོ་འཕྲད་སྲིད་པའི་སྐོར་གསུངས་སོང་། རྒྱ་གཞུང་གིས་བོད་ནང་གཏེར་ཁ་སློག་འདོན་དང་ས་ཆ་ཕུ་ཚོ་གསར་སེལ། ཤིང་ནགས་གཅོད་འབྲེག་སྐམ་གཤེར་དུ་གནས་པའི་རི་དྭགས་གསོད་བཟུང་། ཁྱོན་འབོར་ཆེ་བའི་གཞིས་སྤོ་ལས་གཞི། གཞི་རྒྱ་ཆེ་བའི་རྨང་གཞིའི་སྒྲིག་བཀོད་འཛུགས་སྐྲུན་སོགས་ཀྱིས་རྐྱེན་པས་བོད་ཀྱི་རྩྭ་ཐང་དང་ནགས་ཚལ། རི་གླང་བཅས་པ་བྱེ་ཐང་ཅན་དུ་འགྱུར་ཚད་ཆེ་བ་དང་། བོད་མཐོ་སྒང་གི་ཆར་དྲོད་འཕར་ཚད་ནི་འཛམ་གླིང་གི་ཆ་སྙོམས་གྲངས་ཚད་ལས་ཉིས་ལྡབ་ཡིན་པ། དེའི་སྲིད་པའི་འཁྱོག་རོམ་ཞུ་བ་དང་། རྒྱུག་ཆུ་དེ་དག་འབབ་རྒྱུད་ཀྱི་རྒྱལ་ཁབ་ཁག་ལ་ཆུ་ལོག་དང་ས་རུད་ཐོན་པའི་གནོད་འཚེ་ལྡབ་འཕར་བྱུང་སྟེ། འཚོ་བ་དང་བཟའ་འབྲུ་སོགས་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་བཞིན་ཡོད། གཞན་ཡང་ད་རིང་གི་ཉིན་མོ་དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་འཁེལ་གྱི་ཡོད་པར་བརྟེན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་གནང་སྐབས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས་མི་ལོ་76འགྲོ་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་ད་ཆའང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་ཡོད་པར། རྒྱ་ནག་གཞུང་ནས་ཡོ་བསྲང་གིས་བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་གི་རང་དབང་སྤྲོད་དགོས་པ་ནན་སྐུལ་ཞུས་གནང་སོང་། དེ་ལྟར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་དངོས་ཡོད་གནས་སྟངས་ཐེར་འདོན་གནང་བར་སྙིང་ནས་ཡི་རང་ཞུ་རྒྱུ་དང་། རྒྱ་གཞུང་ནས་དེ་དག་ཡོ་བསྲང་གིས་བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་གི་རང་དབང་སྤྲོད་དགོས་པ་ནན་སྐུལ་བྱ་རྒྱུ་ཡིན། ཐེངས་འདིའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ནིའུ་ཛི་ལན་གྲོས་ཚོགས་འཐུས་མི་སྐུ་ཞབས་ཇོ་སེབ་མུ་ནེ་ལགས་དང་། དམིགས་བསལ་སྐུ་མགྲོན་དུ་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་India Foundation་ཞེས་རྒྱ་གར་ཐེབས་རྩ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱ་གར་དབུས་གཞུང་གི་བློན་ཆེན་ཟུར་པ་སྐུ་ཞབས་སུ་རེཤ་པྲ་བུ་ལགས་གཙོས་པའི་ནིའུ་ཛི་ལན་དང་ཧྥི་ཇི་གྲོས་ཚོགས་འཐུས་མི་སོགས་ལྷན་ཞུགས་ཀྱིས་༸གོང་ས་མཆོག་གིས་འཛམ་གླིང་ཞི་བདེ་བསྐྲུན་ཐབས་ཐད་ལ་ཡང་ཐུགས་ཁུར་ཆེ་བཞེས་གནང་བར་རྗེས་སུ་ཡི་རང་དང་། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་སོང་། His advocacy for peaceful solutions based upon tolerance and mutual respect. ༸གོང་ས་མཆོག་གིས་ཞི་བདེའི་སྒོ་ནས་འཛམ་གླིང་ནང་དཀའ་རྙོག་སེལ་ཐབས་ཀྱི་ལམ་སྟོན་གནང་བ་དེ་ནི་དེང་དུས་འཛམ་གླིང་ནང་སྔར་ལས་ལྷག་པར་འབྲེལ་བ་དང་འཚམ་པོ་ཞིག་ཆགས་ཀྱི་ཡོད་ལ། མགོན་པོ་མཆོག་གིས་བཟོད་སྒོམ་དང་ཕན་ཚུན་གུས་བརྩི་ལྡན་པའི་ཐོག་ནས་བོད་དོན་བདེན་མཐའ་སེལ་རྒྱུའི་ཐུགས་དགོངས་དེར་ང་ཚོས་གུས་བརྩི་དང་ཐབས་ལམ་བཟང་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་རིང་གི་གཞུང་འབྲེལ་མཛད་སྒོའི་ཐོག་ཕེབས་པའི་སྐུ་མགྲོན་རྣམ་པས། དེ་རིང་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གནང་སོང་བ་དང་། དེའི་རྗེས་ལ་ཡང་ད་རིང་གི་མཛད་སྒོ་གྲུབ་མཚམས་ཁོང་རྣམ་པས་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་སྐོར་ལ་གསར་འགོད་གསལ་བསྒྲགས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།